ད་ལྟ་བོད་ཀྱི་སྲོལ་རྒྱུན་ལྟར་ངོས་འཛིན་བྱས་པའི་བླ་སྤྲུལ་ཁག་གི་ཡང་སྲིད་ཚོར་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་བཀའ་འཁྲོལ་ཐོབ་དགོས་ཞེས་སྲིད་ཇུས་ཤིག་ལག་ལེན་བསྟར་ནས་ལོ་10་སོང་བའི་རིང་དེ་དེའི་ཤུགས་རྐྱེན་སོགས་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བརྗོད་བྱ་གཉིས་པ་དེ་བཀའ་མོལ་གནང་མཁན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཕེབས་ཡོད། སྐུ་ངོ་དྲུང་ཆེ། ད་ལྟ་རྒྱ་ནག་གཞུང་གིས་2007་གི་ལོ་དེ་ད་བོད་པའི་ཅིག་སྲོལ་རྒྱུན་གྱི་ལྟར་ངོས་འཛིན་བྱས་པའི་བླ་སྤྲུལ་དེ་ཚོ་མཐའ་མ་རྦད་དེ་ད་རྒྱ་ནག་གཞུང་རང་གི་ཆོག་མཆན་ཐོབ་དགོས་ཀྱི་ཡོད་ཟེར་སྲིད་ཇུས་འདི་འདྲ་ཅིག་ལག་ལེན་བསྟར་ལོ་10་ཕྱིན་པའི་རིང་དེ། ད་ཁྱེད་རང་ཚོ་ཅིག་ཉམས་ཞིབ་པ་དེ་འདྲ་ཅིག་ཡོང་དུས་རྒྱ་ནག་གཞུང་གི་སྲིད་ཇུས་འདི་སྤྱི་ཡོངས་ཀྱི་ཆ་ནས་ཅིག་ནུས་པ་ར་མ་སོང་ན་ག་འདྲ་འདྲ་ཅིག་ཐོན་འདུག། དང་ཐོག་གསར་འགྱུར་གསན་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་རེད། 2007་ལོ་ལ་ཡ་རྒྱ་ནག་གཞུང་གིས་ད་སྤྲུལ་སྐུའི་ཡང་སྲིད་སྐོར་ལ་ཡ་ཨ་ནི་སྒྲིག་གཞི་ཅིག་འདུག་བཟོས་བྱས་ཡོད་རེད། འདིའི་ཐོག་ལ་ཡ་ད་དཔེར་ན་ང་ཚང་མས་ཀྱིས་ད་མཁྱེན་གྱི་ཡོད་རེད། རྒྱ་ནག་དམར་ཤོག་གིས་ཟིན་པའི་གཞུང་འདི་གིས་ད་བོད་པའི་གི་ག་རེ་ཟེར་དགོས་རེད། ད་སྲོལ་རྒྱུན་གྱི་སྤྲུལ་སྐུ་ཡང་སྲིད་རྩད་གཅོད་བྱེད་ཕྱོགས་སྐོར་ལ་ཡ་ཨ་ནི་ཁྲིམས་བཟོ་ཡ་འདི་ཨ་ནི་ཅིག་ག་རེ་ཟེར་ཆོས་མེད་པའི་གི་རྒྱལ་ཁབ་ཅིག་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་པའི་སྲོལ་རྒྱུན་གྱི་སྤྲུལ་སྐུ་ཡང་སྲིད་བྱེད་ཕྱོགས་སྐོར་ལ་ཐེ་བྱུས་བྱས་པ་འདི་ཧ་ལས་པའི་གི་ད་ག་ཅིག་མ་འོས་པ་ཞིག་རེད་དེ་ང་ཚོས་འདི་ཞུ་གི་ཡོད། དོན་ཚན་གཉིས་པ་དེ་ག་རེ་ཟེར་ན་ཨ་ནི་བོད་པའི་གི་ད་ཅིག་ག་རེ་ཟེར་དགོས་རེད། བོད་པའི་ཆོས་དང་རིག་གཞུང་འདི་ཨ་ནི་བོད་པའི་ངོ་བོ་སྲུང་སྐྱོབ་བྱེད་ཡ་གི་གནད་དོན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནང་ནས་ད་གང་ཅི་བོད་པའི་གི་རིག་གཞུང་སྲུང་སྐྱོབ་བྱེད་དགོས་ན་བོད་པའི་ཆོས་ལ་ཡང་བརྟེན་དགོས་ཀྱི་རེད། བོད་པའི་ཆོས་ལ་བརྟེན་དགོས་ཀྱི་ན་ཨ་ནི་བོད་པའི་སྲོལ་རྒྱུན་སྤྲུལ་སྐུ་ཡང་སྲིད་བརྗེ་ཡ་ལ་སོགས་པའི་ད་དེ་འདྲའི་ང་ཚོ་བོད་པའི་གི་ད་ཆོས་དང་རིག་གཞུང་ཉམས་དེ་སྲུང་སྐྱོབ་བྱེད་ཡ་གནད་དོན་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་འདི་ལ་ཡང་ཐེ་གཏོགས་བྱས་པའི་སྒང་ལ་ཡང་ཨ་ནི་བོད་པའི་གི་བོད་རིགས་ཀྱི་ད་ངོ་བོ་ལ་ཡང་ཨ་ནི་ཐེ་བྱུས་བྱེད་དགོས་པ་ཅིག་ང་ཚོ་ངོས་འཛིན་ཞུ་གི་ཡོད་ཞུ་བ་ཡིན། ད་རྩ་བའི་ཅིག་རྒྱ་ནག་ཅིག་ངོ་མའི་ལོ་རྒྱུས་བལྟས་པ་ཡིན་ན་ཅིག་རྒྱ་ནག་གོང་མ་ར་དེ་འདྲ་གི་ཅིག་བོད་ཀྱི་བླ་སྤྲུལ་ཁག་ཅིག་གི་ཅིག་ཡང་སྲིད་ངོས་འཛིན་བྱས་པའི་སྐབས་དེ་ཐེ་གཏོགས་བྱས་པ་དེ་འདྲ་ཁ་ཤས་ཁ་ཤས་བྱུང་ཡོད་རེད། ཡིན་ན་ཅིག་བོད་པའི་བླ་མ་ཡ་བླ་སྤྲུལ་ཡོངས་རྫོགས་རྦད་དེ་རྒྱ་ནག་གཞུང་གི་རྦད་དེ་ཅིག་མཐའ་མའི་ཆོག་མཆན་ཐོབ་དགོས་པ་ཟེར་འདི་འདྲ་སྲིད་ཇུས་ཅིག་ལག་ལེན་བསྟར་དགོས་པའི་ཁྱེད་རང་ཚོ་ལྟེ་བ་ར་འདི་མཐར་ཐུག་གི་དམིགས་ཡུལ་དེ་ག་རེ་རེད་བསམ་གྱི་འདུག། དེ་ནས་ད་ལྟ་ལོ་10་ཐམ་པའི་རིང་ང་ཅིག་སྲིད་ཇུས་འདི་ལག་ལེན་བསྟར་ནས་ཅིག་བོད་བརྒྱུད་ནང་བསྟན་གྱི་རྦད་དེ་སྤྲུལ་སྐུ་ངོས་འཛིན་བྱེད་ཡག་གི་ལམ་ལུགས་འདི་ཚོ་ཅིག་འགྱུར་བ་ར་མ་སོང་ན་ཁྱེད་རང་ཚོ་ག་རེ་ག་རེ་ཐེབས་སོང་བསམ་གྱི་འདུག། ད་དོན་དག་གཙོ་ཆེ་ཤོས་དེ་འདི་ག་རེ་ཟེར་ན་ཨ་ནི་རྩ་བའི་ད་ཁྱེད་རང་གསུངས་པ་ནང་བཞིན་ལོ་རྒྱུས་ནང་ལ་ཡང་དེ་འདྲའི་ཐེ་བྱུས་བྱེད་ཡ་བྱུང་བ་རེད་དེ། གཙོ་ཆེ་ཤོས་དེ་ག་ཟེར་ན་བོད་པའི་སྲོལ་རྒྱུན་གཞི་ལ་བཞག་པའི་ཐོག་ནས་སྤྲུལ་སྐུའི་ཡང་སྲིད་ངོས་འཛིན་བྱེད་ཡ་དེ་ཆགས་བསྡད་ཡོད་རེད་པ། དེ་ཙང་འདི་ག་ཟེར་བ་ཁྱེད་རང་གསུངས་པ་ནང་བཞིན་ལོ་རྒྱུས་ནང་ལ་ཡང་ཐེ་གཏོགས་བྱས་པ་རེ་ཟུང་བྱུང་ཡོད་རེད་མ་གཏོགས་དེ་འདྲའི་གི་དེ་ཡོངས་གྲགས་ཁོ་ལ་ཡང་ཨ་ནི་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡ་ལ་ཡང་ཨ་ནི་རྒྱ་ནག་གཞུང་གིས་སྟངས་འཛིན་བྱེད་ཡ་དེ་བྱུང་ཡོད་མ་རེད། དེ་བྱུང་ཡོད་མ་རེད་དེ། སྔས་མ་ཡང་ད་མ་གཞི་རྒྱ་ནག་གིས་བོད་ཐོག་ལ་ཡང་ཨ་ནི་ཅིག་ག་ཟེར་དབང་འཛིན་མེད་པའི་ཆ་ནས་དེ་ཡོང་ཡོད་མ་རེད། ད་ལྟ་དེ་དམར་ཤོག་ཚོགས་པས་ཀྱིས་ཟིན་བསྡད་པའི་རྒྱ་ནག་གཞུང་གིས་ཐེ་བྱུས་བྱས་པ་ཐེངས་དང་པོ་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ད་ཅི་ངས་ཞུས་པ་ནང་བཞིན་རེད། བོད་པའི་གི་ངོ་བོ། བོད་མི་རིགས་ཀྱི་ངོ་བོ་འདི་ཨ་ནི་འདི་གཏོར་བཤིག་བཏང་ཡ་ཆེད་ལ་ཡ་ཨ་ནི་ད་ལྟ་གལ་ཆེ་ཤོས་གཅིག་ང་ཚོ་ད་བོད་པའི་ནང་བསྟན་གྱི་ད་ཆོས་ལུགས་ཐོག་ལ་ཡ་ཐེ་བྱུས་བྱེད་ཡ་དེ། དཔེར་ན་ཆ་བཞག་པ་ཡིན་ན་དཔེར་ན་ཨ་ནི་རིག་གནས་གསར་བརྗེའི་སྐབས་དུ་བ་ཡིན་པ་ནའི་རེད། དང་པོ་ད་ནི་རྒྱ་ནག་ནས་བོད་ལ་བཙན་འཛུལ་བྱས་པའི་རྗེས་ལ་ཡ་ད་དགོན་པ་གྲྭ་ཚང་གཏོར་བཤིག་ད་དགོན་པ་གྲྭ་ཚང་སྟོང་ཕྲག་7་གཏོར་བཤིག་བྱས་ཡོད་རེད། འདི་ནང་ལ་ཡོད་པའི་གི་ད་གྲྭ་བཙུན་རེད། འདི་ཚོ་མང་པོ་ཞེ་པོ་ཅིག་ད་དགོན་པ་ནང་མཐར་སྐྲོད་བཏང་། ཁ་ཤས་ཨ་ནི་ཆང་ས་བརྒྱབ་བཅུག་དེ་འདྲས་བྱས་རྗེས་བོད་པའི་གི་གང་ཅི་ངོ་བོ་མེད་པ་བཟོ་ཡ་གི་ཐབས་ཤེས་ཅིག་བྱས་བསྡད་ཡོད་རེད། ཡིན་ན་ཡང་ད་ང་ཚང་མས་ཤེས་གསལ་རེད། བོད་མི་རིགས་ཀྱི་གཟུགས་པོ་འདི་རྒྱ་མིའི་གི་ག་རེ་ཟེར་བ་ད་མནར་གཅོད་དང་རྒྱ་མིའི་གི་ཐེ་བྱུས་བྱེད་ཐུབ་ཀྱི་ཡོད་མེད་ནི་བོད་པའི་སེམས་འདི་ག་རེ་ཟེར་བ་ད་འདི་རྒྱ་མིའི་གི་བཀོལ་སྤྱོད་བྱེད་ཐུབ་མེད་པ་འདི་དངོས་སུ་གསལ་པོ་རེད། དེའི་རྗེས་ལ་ཡ་དཔེར་ན་ཨ་ནི་1977་བདུན་གྲངས་ཀྱི་རེད། ད་ག་ནང་བཞིན་80་ནང་ལ་ཡ་ཡང་བོད་ནང་ལ་ཡ་རེད། དཔེར་ན་རྒྱ་ནག་རེད། བོད་ནང་ལ་ཡ་ཨ་ནི་ཅིག་ག་རེ་ཟེར་བ་སྲིད་ཇུས་ཏོག་ཙམ་གུ་ཡངས་འགྲོ་བའི་སྐབས་དེ་ལ་ཡ་བོད་མི་ཚང་མའི་ངོས་ནས་ད་དཔེ་དེ་མ་སྐུལ་དང་བླངས་ཐོག་ནས་ཨ་ནི་དགོན་པ་ཉམས་གསོ་བྱེད་ཡ་ལ་སོགས་པ། ད་ནང་བཞིན་གྱི་གྲྭ་རྒྱུན་གསར་པ་བཙུགས་ཡ་ལ་སོགས་པ་དེ་འདྲ་མང་པོ་ཞིག་བྱུང་བསྡད་ཡོད་རེད་པ། དེ་འདི་བྱེད་དུས་ཙམ་པ་ལ་ཡ་ད་རྒྱ་མིས་ག་རེ་ཟེར་ག་རེ་མཐོང་གི་ཡོད་རེད་ཟེར་ན། ད་དེ་ཡིན་པའི་ཆ་ནས་གལ་ཆེ་ཤོས་འདི་དགོན་པ་གྲྭ་ཚང་དང་དེ་འདྲའི་གི་ད་གང་ཅི་བོད་བརྒྱུད་ནང་བསྟན་རེད། བོད་པའི་གི་ད་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་གཙོ་ཆེ་ཤོས་གཅིག་ག་རེ་ཟེར་ན་ཨ་ནི་སྤྲུལ་སྐུ་ཡང་སྲིད་རེད། དགོན་བདག་རེད། དེ་ཚོའི་ཐོག་ནས་ཆགས་ཀྱི་འདུག་དེ་བསམ་པའི་ཆ་ནས་ཨ་ནི་དེའི་བཀོད་ཇུས་འདི་རྒྱ་ནག་གཞུང་གིས་བྱས་པ་ཡིན་ན་ཨ་ནི་བོད་པའི་གི་ག་རེ་ཟེར་བ་ད་རིག་གཞུང་རེད། བོད་པའི་ངོ་བོ་འདི་ཨ་ནི་དེ་རྒྱ་ནག་གཞུང་གི་བཀོད་ཇུས་འོག་ལ་འགྲོ་གི་རེད་ཟེར་བྱས་བྱས་ངན་ཇུས་འདི་བརྩམས་པའི་ཆ་ནས་ད་གང་ཅི་2007་ལོ་ལ་ཡ་སྤྲུལ་སྐུ་ཡང་སྲིད་སྐོར་ལ་ཡ་རྒྱ་མིའི་གཞུང་གིས་ད་ ད་ཁྲིམས་ཤིག་བཟོས་པ་རེད། ད་ལོ་10་ཕྱིན་པ་རེད། ལོ་10་འདི་ནང་ལ་ཡ་ད་གང་ཅི་གཙོ་ཆེ་ཤོས་དེ་ག་རེ་ཟེར་ན། ད་གང་ཅི་ཕྱོགས་གཅིག་ནས་བོད་པའི་ངོ་བོ་དང་དེ་ཚོ་བཀོད་ཇུས་སྟངས་འཛིན་བྱས་ཡ། ཕྱོགས་གཞན་དག་གཅིག་ནས་ད་དཔེར་ན་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ཡིན་པ་ཡིན་ནའི་ད་དེའི་སྲིད་ཇུས་གཅིག་དེའི་ནང་ལ་ཡོད་རེད་གསུངས་འདུག་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ད་ཅིག་ག་རེ་ཟེར་བའི་ཡང་སྲིད་འདི་རྗེས་མ་ཡང་སྲིད་འདི་ཨེ་ནི་ད་ཅིག་ག་རེ་ཟེར་བའི་རྩད་གཅོད་བྱེད་ཡ་རེད། ངོས་འཛིན་བྱེད་ཡ་རེད། ཚང་མ་རྒྱ་ནག་གཞུང་གི་ཨེ་ནི་ལག་པའི་འོག་ལ་ཡ་སྟངས་འཛིན་བྱེད་ཡ་གི་ད་ངན་ཇུས་འདི་བརྩམས་བསྡད་ཡོད་རེད་གསུངས་འདུག་ལགས་སོ། ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་བོད་པའི་རིག་གནས་གསར་བརྗེ་ར་དེ་འདྲའི་སྐབས་བོད་པའི་ཆོས་དང་རིག་གཞུང་ར་དེ་འདྲ་གཏོར་བཤིག་མང་པོ་ཕོག་པ་རེད། ཡིན་ན་བོད་པའི་རྦད་དེ་ངོ་བོ་དེ་བརླག་ཡོད་མ་རེད་ཟེར་ཁྱེད་འདྲ་དེ་འདྲ་གསུངས་སོང་། ཏན་ཏན་རེད། ཅིག་བོད་རང་གི་ལོ་རྒྱུས་ཕྱིན་པ་ཡིན་ན་ཅིག་སྔ་མ་ཅིག་སྐབས་ཅིག་རྦད་དེ་བོད་པ་རྦད་དེ་དགེ་སློང་གི་སྡེ་སྒྲུབ་དགོས་ན་དགེ་སློང་ལྔ་མ་ཚང་བའི་དེ་འདྲ་དུས་སྐབས་བྱུང་བ་རེད། གཙུག་ལག་ཁང་རྦད་དེ་བྱེ་ར་གྱུར་བའི་དེ་འདྲ་དུས་ཚོད་བྱུང་བ་རེད། ཡིན་ན་ད་བླ་སྤྲུལ་གཅིག་པོ་རྦད་དེ་བདག་པོ་རྒྱབ་པ་ཙམ་གྱིས་ཡང་འགྲིག་གི་ཡོད་ན་མེད་ན་བསམ་གྱི་འདུག་ཅིག་བོད་པའི་རྦད་དེ་ཆོས་དང་རིག་གཞུང་གི་དེ་ཤུགས་རྐྱེན་ཆེན་པོ་ཐེབས་མཁན་ཅིག་དགེ་བཤེས་དང་ཅིག་མཁན་པོ་དང་ད་དེ་འདྲ་མང་པོ་ཅིག་འདུག་ད་ཁྱེད་རང་ཚོ་གིས་ཅིག་རྒྱ་ནག་གཞུང་གི་སྲིད་བྱུས་འདི་ཚོ་ཞིབ་འཇུག་བྱེད་ཡོང་དུས་མ་འོངས་པ་ཅིག་བླ་སྤྲུལ་ཙམ་མ་ཡིན་པར་ཅིག་མཁན་པོ་ར་ད་ཅིག་དགེ་བཤེས་ར་དེའི་རིགས་དེ་རྦད་དེ་ཅིག་རྒྱ་ནག་གཞུང་གི་མིང་རྟགས་ར་དེ་འདྲ་སྤྲད་དགོས་ཡ་རྒྱ་ནག་གཞུང་གི་ཐག་གཅོད་བྱེད་ཀྱི་ཡོད་དམ་མེད་འདི་ཁྱེད་རང་ཚོ་སེམས་ཁྲལ་ཡོང་གི་འདུག་གས། ཨོ་དེ་སེམས་ཁྲལ་ད་ང་ཚོ་ཆགས་འདུག་ད་ཅི་ཞུས་པ་ནང་བཞིན་རེད། རྒྱ་ནག་གཞུང་གིས་ད་བོད་པའི་གི་ཁྱོན་ཡོངས་ཀྱི་ད་གང་ཅི་དེ་ག་སོགས་རིག་གཞུང་རེད། དེ་འདྲ་ཐོག་ལ་ཡ་སྟངས་འཛིན་དང་བཀོད་ཇུས་བྱེད་ཡ་གི་དེ་ད་ཅི་དེ་སྤྲུལ་སྐུ་ཡང་སྲིད་བྱས་དེ་དོན་ཚན་གཅིག་རེད་གསུང་གི་འདུག་དེ་མིན་པའི་གི་ད་དཔེར་ན་དེང་སང་ད་གང་ཅི་དགེ་བཤེས་བཏང་ཡ་རེད། ད་ག་ནང་བཞིན་གྱི་ད་དཔེར་ན་དེ་ཚང་མ་གི་ད་གང་ཅི་ཆོག་མཆན་དེ་རྒྱ་ནག་གཞུང་ལ་ཞུ་དགོས་རེད། སྔོན་མ་ཡིན་པས་ན་ང་ཚོ་སྲོལ་རྒྱུན་ཐོག་ལ་བྱས་པ་ཡིན་ན་དགོན་པ་གྲྭ་ཚང་སོ་སོ་དཔེར་ན་དེ་ཅིག་དགེ་ལུགས་པ་འདྲ་ཆ་བཞག་ན་དགོན་པ་གྲྭ་ཚང་སོ་སོས་ད་དཔེར་ན་ཅིག་གི་ག་རེ་ཟེར་རེད། གདན་ས་གསུམ་ནང་ལ་ཡ་ཨེ་ནི་སོ་སོ་དགེ་བཤེས་བཏང་ཡ་གི་ད་སྲོལ་རྒྱུན་དང་ལུགས་སྲོལ་ཅིག་ཆགས་བསྡད་ཡོད་རེད། ད་དེང་སང་དགེ་བཤེས་བཏང་ཡ་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་ཡང་རྒྱ་ནག་གཞུང་གི་ཆོག་ཞུ་དགོས་ཡ། བོད་པའི་གི་ག་རེ་ཟེར་ད་བོད་པའི་ཆོས་དང་རིག་གཞུང་ཚང་མའི་ནང་ལ་ཡ་ད་ཐེ་ཇུས་བྱས་བྱས། རྩ་བའི་རྒྱ་ནག་གཞུང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨེ་ནི་ཅིག་གི་མི་རིགས་སོ་སོའི་གི་སྐད་རེད། རིག་གཞུང་རེད། དེ་ཚོ་ཨེ་ནི་རང་དབང་ཡོད་བཤད་བསྡད་ཀྱི་ཡོད་རེད་དེ། དོན་དག་ངོ་མའི་ཐོག་ལ་ཡ་ཨེ་ནི་ཁ་ནས་བཤད་པ་དང་ལག་ལེན་བསྟར་ཨེ་ནི་ལྡོག་ཕྱོགས་ཆགས་བསྡད་ཡོད་རེད། དེ་ཙང་དེ་གཅིག་རེད། དཔེར་ན་དེ་མིན་པའི་ཕྱིར་ད་དཔེར་ན་ཆ་བཞག་ན་ང་ཚང་མས་མཁྱེན་གསལ་རེད། བོད་ནང་གི་ད་དགོན་པ་གྲྭ་ཚང་དེ་ཚོ་རེད། སྔོན་མ་ཡིན་ན་ང་ཚོ་སྲོལ་རྒྱུན་ཐོག་ནས་དགོན་པ་གྲྭ་ཚང་གི་འཛིན་སྐྱོང་སྤེལ་གསུམ་འདི་ང་ཚོ་དགོན་པ་རང་གིས་བྱེད་བསྡད་པ། ད་དེང་སང་བོད་པའི་གི་ད་གང་ཅི་དགོན་པ་ཚང་མའི་ནང་ལ་ཡ་ག་ཟེར་ན་རྒྱ་ནག་དམར་ཤོག་གི་ད་གང་ཅི་གཞུང་གི་ལས་བྱེད། དམར་ཤོག་གི་ཚོགས་མི་ཡིན་པའི་གཞུང་གི་ལས་བྱེད་ཨེ་ནི་ཅིག་ག་ཟེར་ན་དམངས་གཙོའི་དོན་གཉེར་གྱི་ལྷན་ཚོགས་ཟེར་ཡ་རེད། ད་དབྱིན་ཇི་ནང་ལ་བཤད་ན་Democratic Management Committee བཙུགས་བྱས་བྱས། དེ་ཚང་མའི་གི་ད་གང་ཅི་དགོན་པའི་གི་ད་ཅིག་འཛིན་སྐྱོང་རེད། ད་ག་ནང་བཞིན་གྱི་ད་དགོན་པའི་གི་ད་ཆོས་ད་སྤེལ་ཡ་ལ་སོགས་པ། ད་ག་ནང་བཞིན་ཆོས་བྱེད་ཡ་ལ་སོགས་པ་དེ་འདྲའི་ཐོག་ལ་ཡ་ད་ཐེ་ཇུས་བྱེད་བསྡད་པ་དེ་ཚོ་ཡིན་པའི་ཆ་ནས། ད་དཔེར་ན་ང་ཚང་མས་གི་མཁྱེན་གསལ་རེད། དེང་སང་བོད་ནང་གི་དགོན་པ་དེ་ཚོ་གཟིགས་ན་ད་འཛིན་སྐྱོང་སྤེལ་གསུམ་བྱས་ལ་ཡ་དོ་སྣང་། ད་དེ་ཚོའི་གི་འཛིན་སྐྱོང་གི་དེ་རྒྱ་ནག་གཞུང་བསྐོས་བཞག་པའི་འཛིན་སྐྱོང་དེ་ཚོའི་དེ་འདྲའི་ཐོག་ལ་དོ་སྣང་ཤུགས་ཆུང་ཙམ། ད་ག་ནང་བཞིན་གྱི་དགོན་པ་གྲྭ་ཚང་ནང་ལ་ཡོད་པའི་གི་ད་གྲྭ་བཙུན་རྣམ་པ་ཚོ་གི་ད་གང་ཅི་ཆོས་བྱེད་ཡ་ཐོག་ལ་ཡ་ག་རེ་ཟེར་ད་རྒྱ་ནག་གཞུང་གི་དམར་ཤོག་ཚོགས་པ་དང་རྒྱ་ནག་གཞུང་གི་བཀོད་ཇུས་ལ་ཡ་ཨེ་ནི་དོ་སྣང་ཤུགས་ཆེ་བ་བྱེད་དགོས་པ། དེས་རྒྱ་ནག་གཞུང་ལ་ཡ་ཨེ་ནི་ཅིག་ག་རེ་ཟེར་བའི་རྒྱ་ནག་གཞུང་གི་བཀོད་ཇུས་དེ་ལ་ཁྲིམས་དེ་ཚོ་ལ་ཡ་སྲུང་བརྩི་བྱེད་དགོས་པ་དེ་གལ་ཆེན་པོ་བརྩི་ཡ་དང་། དེ་མིན་པའི་གི་ད་གང་ཅི་བསླབ་པ་སློབ་གཉེར་བྱེད་ཡ་ལ་ཡ་དོ་སྣང་ཤུགས་ཆུང་བཏང་དགོས་ཡ། དགོན་པ་གྲྭ་ཚང་ནང་ལ་ཡ་ད་དེང་སང་ཅིག་གི་ག་རེ་ཟེར་བའི་ཡུལ་སྐོར་སྤྲོ་འཆམ་གྱི་མང་པོ་ཡོང་ཡ་དང་དཔལ་འབྱོར་བཟོ་ཡ་གི་ཐོག་ལ་ཡ་ཤུགས་ཆེན་པོ་རྒྱབ་ཡ་དང་། དེ་མ་གཏོགས་པའི་ཨེ་ནི་ཅིག་གི་སྲོལ་རྒྱུན་ཐོག་ལ་ཡ་ཨེ་ནི་བོད་པའི་གི་ད་གང་ཅི་རིག་གཞུང་ཐོག་ལ་ཡ་རེད། ཆོས་ཐོག་ལ་ཉམས་ལེན་བྱེད་ཡ་རེད། ཉམས་པའི་ག་ཟེར་སློབ་སྦྱོང་བྱེད་ཡ་རེད། དེ་ཚོ་ཐོག་ལ་ཡ་ད་དོ་སྣང་ཤུགས་ཆེན་པོ་མེད་པའི་བཟོ་འདྲ་ཅིག་ད་གང་ཅི་རྒྱ་ནག་གཞུང་གི་སྲིད་བྱུས་འདི་ཆགས་བསྡད་ཡོད་རེད་གསུང་གི་འདུག་ད་དེ་ནས་ད་ལྟ་གོང་དུ་ཁྱེད་རང་གིས་ཅིག་རྒྱ་ནག་གཞུང་གིས་ཅིག་དགེ་བཤེས་ཀྱི་མཚན་རྟགས་ར་དེ་འདྲ་འབུལ་ཡ་ར་དེ་འདྲ་རྦད་དེ་ལག་ལེན་བསྟར་གི་འདུག་ཟེར་དེ་འདྲ་ཁྱེད་རང་གསུངས་སོང་། ཏན་ཏན་རེད། ཉེ་ཆར་རང་ཅིག་རྒྱ་ནག་གཞུང་གིས་ཅིག་པེ་ཅིང་གི་ཐོག་ནས་ད་དགེ་བཤེས་ཐོན་པ་རེད་ཟེར་ལག་ཁྱེར་ར་དེ་འདྲ་སྤྲད། དེ་ནས་བོད་ནང་ལོགས་ཐོག་ད་དེ་ཅིག་ཕྱག་ལས་རྒྱབ་པའི་ཟེར་གོ་རེད། ད་ག་རེ་ཟེར་ཅིག་པེ་ཅིང་དགེ་བཤེས་ཟེར་མཁན་སོ་ར། བེ་རམ་པ་ཟེར་མཁན་སོ་ར་དེ་འདྲ་རྦད་དེ་ཅིག་སྔ་མ་ལྷ་རམས་པ་ཟེར་བ་ནང་བཞིན་བེ་རམས་པ་ཟེར་དེ་འདྲ་ད་ཅིག་སྐད་འཕྲིན་འདྲ་དེ་འདྲ་ནང་རྦད་དེ་སྐད་ཆ་བཤད་ཀྱི་ཡོད་དེ་འདྲ་གོ་ཡ་འདུག་ད་ཁྱེད་རང་ཚོ་འདུག་སེ་ཅིག་ཞིབ་འཇུག་བྱས་ཡོང་དུས་ཅིག་བོད་ནང་གི་ད་པེ་ཅིང་དགེ་བཤེས་ཡིན་ན་འདྲ་བེ་རམ་རིམ་པ་ཡིན་ན་ར་གང་ལྟར་རྒྱ་ནག་གཞུང་གི་རྦད་དེ་ཅིག་དགེ་བཤེས་ཀྱི་མཚན་རྟགས་འབུལ་བཞག་པ་དེ་ཚོ་ཅིག་དོན་དམ་པའི་ཅིག་བསླབ་པ་སློབ་གཉེར་ རྒྱ་གར་ལྷོ་ཕྱོགས་དང་ཕྱི་ལོགས་ན་ཡོད་པའི་བཙན་བྱོལ་སྤྱི་ཚོགས་ཀྱི་དགེ་བཤེས་དེ་ཚོ་གི་ཤེས་ཚད་དེ་འདྲ་མཉམ་ཅིག་ཡོད་རེད་ཡོད་མ་རེད་བསམ་གྱི་འདུག་ད་དེ་རྒྱ་ནག་གཞུང་གིས་དཔེར་ན་ཆ་བཞག་པ་ན་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་ད་ཅིག་གི་བསླབ་པ་སློབ་གཉེར་གནང་ནས་ད་དགེ་བཤེས་ལྷ་རམས་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཆོས་ལུགས་གཞན་དག་ཐོག་ལ་ཡང་མཁན་པོ་ཡིན་ནའི་རེད། དེ་ཚོ་ཚང་མ་དེ་སྲོལ་རྒྱུན་གྱི་ཐོག་ནས་ད་ཧ་ལས་པའི་གི་ད་ལོ་མང་པོ་རིང་ཅིག་ག་སོ་རེད། དགོན་པ་ལ་ཡང་བཞུགས་བསླབ་པ་སློབ་གཉེར་བྱས་བྱས་ད་གང་ཅི་དེ་འདྲའི་གི་ཐོན་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་དཔེར་ན་རྒྱ་ནག་གཞུང་གིས་ཨ་ནི་ངོས་འཛིན་བྱས་པའི་གི་ཨ་ནི་དགེ་བཤེས་འདི་ཚོའི་གྲངས་དེ་དཔེར་ན་ཆ་བཞག་པ་ཡིན་ན་དང་པོ་ཆབ་སྲིད་ཐོག་ནས་ཆབ་སྲིད་ཀྱི་གནད་འགག་ཅིག་ཆགས་བསྡད་ཡོད་རེད་གསུངས་འདུག་རྒྱ་ནག་གཞུང་གི་བཀོད་ཇུས་ལ་ཡ་ཨ་ནི་ཅིག་ག་ཟེར་བའི་སྟངས་འཛིན་འོག་ལ་མ་ཕྱིན་པ་ཡིན་ན་དེ་ཚོ་དགེ་བཤེས་རག་ཡ་ཁག་པོ་ཆགས་བསྡད་ཡོད་རེད། དེ་དང་ལྟ་གྲུབ་ཐོག་ནས་ད་ཅིག་ག་ཟེར་ལྟ་བ་ཡག་པོ་དགོས་རེད་ལབ་དུས་ཙམ་པ་ལ་ཡ་ད་རྒྱ་ནག་གཞུང་ལ་རྒྱལ་ཞེན་རྒྱ་ནག་གཞུང་ལ་ཡ་ཨ་ནི་ག་ཟེར་བ་བརྩེ་བ་ཡོད་པ། རྒྱ་ནག་གཞུང་ལ་བཀོད་ཇུས་ག་རེ་ཡོད་པ་ལ་ཡ་ཉན་མཁན་དེ་འདྲའི་ཅིག་ཡོད་པ་ཡིན་ན་དེ་ཡོད་རེད་མ་གཏོགས་ཡང་ཅིག་གི་བོད་པའི་ནང་ཆོས་ཐོག་ལ་མཁས་པ་ཧ་ལས་པའི་མཁས་པ་ཨ་ནི་ཡོད་པ་ཡིན་ན་ཡང་དེ་ཚོའི་ཁྲོད་ནས་ལྟ་གྲུབ་ཀྱི་ཐོག་ནས་རྒྱ་ནག་གཞུང་གི་བཀོད་ཇུས་དང་རྒྱ་ནག་གཞུང་གི་མཐོང་ཚུལ་ཡག་པོ་མེད་པ་ཡིན་ན་དེ་ཚོ་ལ་དགེ་བཤེས་རག་ཡ་ཁག་པོ་ཆགས་བསྡད་ཡོད་རེད་ཞུ་བ་ཡིན། ད་དེ་ནས་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་བོད་ནང་གི་དགོན་སྡེ་ཁག་ཆེ་ཁག་རྦད་དེ་ཡུལ་སྐོར་སྤྲོ་འཆམ་པ་འགྲོ་ས་དང་གཅིག་དེ་ནས་ཅིག་ད་དགོན་སྡེ་ཁག་དང་མང་གཙོ་དོ་དམ་ལས་ཁང་ཟེར་ཡ་དེ་འདྲ་བཙུགས་པ་དང་གཉིས། དེ་ལྷག་པར་དུ་རྦད་དེ་གྲྭ་བཙུན་གྱི་རྒྱ་ནག་གཞུང་གི་དམར་ཤོག་ཚོགས་པའི་རྦད་དེ་ད་ལྟ་བ་ར་སྲིད་ཇུས་དེ་འདྲ་སློབ་སྦྱོང་དེ་འདྲ་བྱེད་དགོས་ཡ་ད་གསར་བ་མང་པོ་ཅིག་ཡོང་གི་འདུག་ད་འདི་ཚོ་ཚང་མ་སྔོན་ཆད་དེ་འདྲ་སྲོལ་རྒྱུན་གྱི་དེ་ཧ་ལམ་མེད་པ་དེ་འདྲ་རེད། ད་དུང་མུ་མཐུད་ནས་རྦད་དེ་ཅིག་འདི་འདྲ་རྦད་དེ་བོད་པའི་དགོན་པ་འདི་ཚོ་ཡུལ་སྐོར་སྤྲོ་འཆམ་པ་འགྲོ་ས་ར་ཅིག་དེ་ནས་རྒྱ་ནག་དམར་ཤོག་གི་ལྟ་བ་རྒྱ་སློབ་སྦྱོང་བྱེད་ས་དང་གཉིས། དེ་ནས་ཅིག་རྦད་ད་མང་གཙོ་དོ་དམ་ལ་ལྷན་ཁང་གི་འོག་འགྲོ་རྒྱུ་འདི་ཤུགས་ཆེ་རུ་ཕྱིན་པ་ན་དགོན་པ་འདི་ཚོ་མཐར་ཐུག་རྦད་དེ་ད་བོད་ཀྱི་རིག་གཞུང་ཅིག་འདི་ཚུགས་ས་གི་རྩ་བ་དེ་མེད་པ་ཆགས་ཡ་གི་ཉེན་ཁ་ར་དེ་འདྲ་ཅིག་རྣམ་པ་ཚོ་མཐོང་གི་ཡོད་ན་མེད་ན། གལ་སྲིད་དེ་འདྲ་གི་ཉེན་ཁ་ཡོད་པ་ཡིན་ན་དེ་ཚོ་འགོག་ཐུབ་པ་བོད་པ་ཚོའི་ངོས་ནས་ཅིག་ག་རེ་ག་རེ་བྱེད་ཡ་ཡོད་རེད་བསམ་གི་འདུག་རྩ་བའི་རྒྱ་ནག་གཞུང་གི་ད་གང་ཅི་ངན་ཇུས་རེད། དེ་ཚོ་དྲངས་ཏེ་དཔེར་ན་རྒྱ་ནག་གི་ད་ཅིག་དགོན་པ་གྲྭ་ཚང་གི་དམངས་གཙོའི་གི་ཨ་ནི་འཛིན་སྐྱོང་ཟེར་ཡ་ལ་རེད། ད་ག་ནང་བཞིན་རྒྱ་ནག་དམར་ཤོག་ཚོགས་པའི་གི་དཔེར་ན་ད་དགོན་པ་གྲྭ་ཚང་ནང་ལ་ཡོད་པའི་གི་ད་ལོ་རེ་རེ་ནང་ལ་ཡ་ཁོང་ཚོ་ཡིག་ཚད་བཏང་བྱས་བྱས་ཨ་ནི་རྦད་དེ་ད་ལྟ་བ་ཡག་པོ་ཡོང་ཡ་རེད། ད་ག་ནང་བཞིན་རྒྱ་ནག་གི་དམར་པོའི་གཞུང་རེད། དམར་པོའི་གི་སྒྲིག་གཞི་དེ་ཚོ་ལ་ཡ་སློབ་སྦྱོང་བྱེད་དགོས་རེད་ཟེར་ཡ་ལ་སོགས་པ་ད་དེ་ཚོའི་མང་པོ་ཞེ་པོ་ཅིག་དེ་འདྲའི་ཐོག་ལ་བཏང་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་ཨ་ནི་ཅིག་དེའི་གི་དམིགས་ཡུལ་དེ་ག་རེ་ཟེར་ན། ཨ་ནི་བོད་པའི་གི་བསླབ་པ་སློབ་གཉེར་བྱེད་ཡ་ལ་དུས་ཚོད་ཉུང་བ་ཅིག་དང་། དེ་འདྲའི་གི་ཆབ་སྲིད་དང་འབྲེལ་བའི་ཐོག་ལ་ཡ་སློབ་གསོ་བྱེད་ཡ་དེ་མང་བ་ཅིག་བྱས། དེའི་དམིགས་ཡུལ་དེ་ད་ཅི་ངས་ཞུས་པ་ནང་བཞིན་རེད། ཨ་ནི་བོད་པའི་གི་ཆོས་དང་རིག་གཞུང་ངོ་བོ་དེ་འདྲ་ལ་ཡ་སྲུང་སྐྱོབ་བྱེད་ཡ་ལ་ཡ་ཨ་ནི་དོ་ཕོག་བཏང་ཡ་གི་འཆར་གཞི་རེད། ངན་ཇུས་རེད། ཡིན་པས་ན་ཡང་ད་ལྟ་བར་དུ་བོད་མི་རིགས་ཀྱི་ད་ལྟ་བར་དུ་ག་རེ་ཟེར་བ་རེད། ད་བོད་ནང་ལ་ཡོད་པའི་མི་རིགས་དེ་ཚོ་ག་ཚོད་ཀྱི་སྡུག་པོ་མནར་གཅོད་ག་ཚོད་བཏང་པ་ཡིན་ནའི་ཨ་ནི་དེང་གི་ཐོག་ནས་སོ་སོའི་གི་རིག་གཞུང་དང་བོད་པའི་ཆོས་དེའི་ཐོག་ལ་ཡང་ཧ་ལས་པའི་གི་ད་སེམས་ཤུགས་ཆེན་པོ་རེད། ཧ་ལས་པའི་གི་བསླབ་པ་སློབ་གཉེར་བྱས་བྱས་བོད་ནང་ལ་ཡོད་པའི་དེང་སང་ད་དཔེར་ན་མཁས་པ་མང་པོ་ཡོད་རེད་གསུངས་པ་དང་འདི་ཚང་མས་གི་ག་རེ་ཟེར་ན་ཨ་ནི་ཅིག་གི་སོ་སོའི་གི་ཆོས་དང་རིག་གཞུང་དེ་གལ་ཆེན་པོ་ཡིན་པ་དང་དེ་འདྲའི་ཐོག་འདི་སྲུང་སྐྱོབ་བྱེད་ཐུབ་པ་གལ་ཆེན་པོ་ཡིན་པ་དེ་ཡིན་པའི་ཆ་ནས་རྒྱ་མིའི་གི་ད་བཀོད་ཇུས་རེད། སྲིད་ཇུས་ངན་པ་ག་ཚོད་ཡོད་པ་ཡིན་ནའི་མུ་མཐུད་བྱས་བསྡད་ཡོད་རེད་གསུངས། དཔེར་ན་ཆ་བཞག་ན་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ད་གང་ཅི་བསྟན་པ་སངས་རྒྱས་ཀྱི་བསྟན་པ་བསྣུབས་ཡག་གི་དུས་ཚོད་མང་པོ་བྱུང་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཉག་ཕྲ་པོ་བྱུང་བ་ཡིན་ན་ཡང་ཨ་ནི་ཅིག་གི་བོད་མི་རིགས་ཀྱི་ད་སེམས་ཤུགས་རེད། བོད་མི་རིགས་ཀྱི་ད་སོ་སོ་ལ་རྒྱ་རེད། དེ་འདྲའི་ཐོག་ནས་ཧུར་ཐག་འབད་ཐག་བྱས་བྱས་སྲུང་སྐྱོབ་བྱས་ནས་བསླབ་པ་སློབ་གཉེར་བྱས་ནས་བོད་ནང་ལ་ཡང་བསྟན་པ་ད་ད་ལྟ་དར་ཞིང་རྒྱས་པ་ཆགས་བསྡད་ཡོད་རེད། དཔེར་ན་བོད་ནང་ལ་ཡང་དཀའ་ངལ་ཞེ་པོ་ཅིག་ཡོད་རེད། དེ་ང་ཚོ་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་སྔར་ལས་ལྷག་པའི་དར་ཞིང་རྒྱས་པ་ཆགས་བསྡད་ཡོད་རེད། དེ་ཚང་མ་ཨ་ནི་བོད་པའི་གི་མཁས་པ་ཚོ་རེད། དགེ་བཤེས་ཚོ་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཚང་མའི་ངོས་ནས་ཨ་ནི་ཆོས་ཀྱི་དབུ་ཁྲིད་ཚང་མའི་ཐོག་ནས་སྐུ་ངལ་བསྐྱོན་པའི་གི་གྲུབ་འབྲས་ཆགས་བསྡད་ཡོད་རེད་གསུངས་འདུག་ལྷག་པར་དུ་ཚང་མ་ཤེས་དགོས་ཡ་གཅིག་ལ་ཡ་ད་ང་ཚོ་བོད་ཀྱི་ད་གང་ཅི་ཆོས་བརྒྱུད་ནང་པའི་ཆོས་བརྒྱུད་བཞི་དང་གཡུང་དྲུང་བོན་དང་བཅས་པའི་གི་དབུ་བླ་ཚང་མ་ང་ཚོ་རྒྱ་གར་ལ་སུ་བཙན་བྱོལ་ལ་ཡ་འདུག་སེ་ཕེབས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ག་རེ་ཟེར་བའི་རྒྱ་ནག་གཞུང་གིས་བཀོད་ཇུས་ག་རེ་བྱས་པ་ཡིན་ནའི་ཨ་ནི་སེམས་འདི་ཨ་ནི་ག་རེ་ཟེར་བའི་ད་སོ་སོའི་གི་རྩ་བའི་བླ་མ་ཚང་མ་ཨ་ནི་ཕྱི་རྒྱལ་ལ་ཡ་ཡོད་པའི་ཆ་ནས་ག་དུས་ཡིན་ནའི་ད་དེ་འདྲའི་གི་བསླབ་པ་སློབ་གཉེར་གནང་ཡ་རེད། ད་ག་ནང་བཞིན་གྱི་དེ་འདྲའི་གི་ད་བཀའ་སློབ་དེ་འདྲའི་ཐོག་ནས་མུ་མཐུད་ནས་ད་གང་ཅི་བོད་པའི་གི་སངས་རྒྱས་བསྟན་པ་དེ་རྒྱ་ནག་གཞུང་གི་སྲིད་ཇུས་ངན་ཇུས་ག་རེ་བརྩམས་པ་ཡིན་ནའི་འདི་བྱ་བ་ལམ་འགྲོ་ཡོང་མ་རེད་དེ་ཞུ་ཡ་ཡིན། ད་ད་ག་ནང་བཞིན་ཉག་ཅིག་བོད་པའི་ཆོས་དང་རིག་གཞུང་གི་རྦད་དེ་ཅིག་སློབ་སྦྱོང་གཏིང་ཟབ་ཡོད་པ་འདི་ཚོ་ད་རྦད་དེ་ཅིག་སོ་སོ་མི་རིགས་ར་ད་རིག་གཞུང་གི་འདི་དོན་དག་ག་དུས་ཡིན་ན་ཅིག་དཀའ་ལས་རྒྱག་གི་རེད་ཅེས་ཁྱེད་རང་གི་རྦད་དེ་ངས་སྔོན་ཆད་རྒྱབ་པ་ནང་བཞིན་ད་དུང་རྒྱག་གི་རེད་ཟེར་ད་ལྟ་ཁྱེད་རང་ཡིད་ཆེས་ཡོད་པའི་སྒོ་ནས་དེ་འདྲ་གསུངས་ཡོང་གི་འདུག་ད་དེ་མིན་པའི་ཅིག་ ན་གཞོན་ཚོའི་ནང་བ་ཡིན་ན་ཅིག་དེ་བོད་པའི་རིག་གཞུང་ཟེར་ཅིག་མ་ཤེས་པ་ཡིན་ན་ཅིག་དེ་ཤེས་འདོད་ཡོད་པ་དང་། ཅིག་བོད་ཡིག་བོད་སྐད་ཅིག་ཤེས་ཀྱི་མེད་ན་ར་ཤེས་འདོད་ཅིག་སྦྱང་གི་ཡོད་པ་དེ་འདྲ་མང་པོ་ཅིག་ཡོང་གི་འདུག་འདི་ཚོ་ཅིག་རྣམ་པ་ཚོ་ཅིག་ཕྱོགས་ཡོངས་ནས་བལྟས་ཡོང་ན་ཅིག་བཟང་ཕྱོགས་ཀྱི་རྣམ་པ་ཅིག་མཐོང་གི་འདུག་བས། ཡང་ཅིག་གནས་སྐབས་གནས་སྐབས་པ་དེ་ལོ་གཞོན་གཞོན་གྱི་ཅིག་ཨ་གསར་སོ་ར་ཅིག་ཡང་བར་དུ་ཅིག་ནས་ཡལ་འགྲོ་ཡ་འདི་འདྲ་ར་ཅིག་མཐོང་གི་འདུག་ཅིག་བོད་ནང་ལོགས་ནས་ཅིག་གཞི་རིམ་མང་ཚོགས་ར་དེ་འདྲ་ཡི་ནང་ནས་ཅིག་བོད་ཡིག་དང་རིག་གཞུང་ལ་དོ་སྣང་ཅིག་ཡོང་ན་འདི་རྣམ་པ་ཚོ་ག་འདྲ་ར་ཅིག་མཐོང་གི་འདུག་དེ་ཆད་སོང་ད། ལོ། གསལ་པོ་འདུག་བས། ད་ང་ཚོ། ཧ་ལོ། ཨོ་ད་གསལ་པོ་འདུག་ད་བུ་ལགས། འདུག་གས། གསན་གྱི་འདུག་གས། ལགས་སོ། ད་དེ་རིང་ང་ཚོས་རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་ཁག་གི་ཡང་སྲིད་ལ་ཆོག་མཆན་གཞུང་འབྲེལ་ནས་བསྐོ་དགོས་པའི་དེ་ལོ་10་འཁོར་བའི་དེ་ང་ཚོ་དེ་བགྲོ་གླེང་ཡས་མཚམས་དེ་ང་ཚོ་ཁྱབ་བསྒྲགས་ཅིག་གཟིགས་རོགས་གནང་།